ཧི་མ་ལ་ཡའི་རི་ཁུལ་འདིའི་འདི་ད་ལྟ་བོད་ཀྱི་རིག་གཞུང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད་བ། ཤེས་སོང་ང་། བྱས་ཙང་ཀ་ང་ཚོ་བོད་པ་ཡིན་པའི་ངོས་ནས་ཕལ་ཆེར་ལས་འགན་ཡོད་པའི་བཟོ་ཞིག་འདུག་ས་ཁུལ་འདིའི་དེ་གཅིག་ཤེས་ཡོན་ཡར་རྒྱས་འགྲོ་ཡ། ཨེ་ནི་བོད་ཡིག་བསླབ་ཡ། དེ་ཚོའི་ཐོག་ལ་ཡ་ང་ཚོ་ཤུགས་རྒྱག་ཡ་དེ་ག་ད་བོད་པ་ཡིན་པའི་ངོས་ནས་ཡ་འདི་སེམས་ཁུར་བླང་དགོས་ཡ་ཅིག་རེད་ཤག་ཤེས་སོང་ང་། ཤེས་སོང་ང་། ཨ་ནི་ཧི་མ་ལ་ཡའི་རི་ཁུལ་འདི་ཡི་འདི་ང་ཚོ་རང་དབང་ཡོད་པ་བྱས། ཁོ་རང་ཚོ་དོ་བདག་སོ་སོའི་ངོས་ནས་ཅིག་འབད་རྩོལ་བྱས་བྱས་ཅིག་བྱས་པ་ཡིན་ན་ད་རང་དབང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་འདི་གང་ལྟར་ཐོས་བསམ་སྒོམ་གསུམ་བྱེད་ཡག་གི་གོ་སྐབས་ཡོད་རེད། ང་ཚོ་སོ་སོའི་ལུང་པར་ཆ་བཞག་ན་ད་ལྟའི་གནས་སྐབས་ལ་ཡ་དཀའ་ངལ་ཡོད་བསྡད་པ་ཅིག་རེད། ད་རིམ་པས་རིམ་པས་ད་འགྱུར་བ་འགྲོ་གི་རེད། ལོ་གཉིས་གསུམ་ནང་ལོགས་ལ་འགྱུར་བ་འགྲོ་ཡ་ཕལ་ཆེར་ད་ཚོད་ཐིག་འདུག་ཤེས་སོང་ང་། བྱས་ཙང་ཀ་ཁ་སང་ཁ་སང་ཁ་སང་རེད། ད་ཟླ་བ་ཁ་ཤས་གོང་ལ་ཀ་ཤི་མིར་ནས་སི་རི་ན་གར་ནས་བོད་པའི་ཁ་ཆེ་ཞིག་ང་ཐུག་ག་སླེབས་སོང་། དྷ་རམ་ས་ལ། དེ་ལྷ་ས་སྐད་བདེ་པོ་ཞེ་པོ་ཅིག་འདུག་བ། ང་ཡང་རིན་པོ་ཆེ་ད་ང་ཚོ་ལྷ་ས་ག་དུས་སླེབས་ཀྱི་རེད་ཟེར་ག་ཅིག་ཡིག་ཆ་བྱས་སོང་། ཨ་ད་བྱས་ཙང་ག་ད་ཅིག་ང་ཚོ་བོད་པའི་ཁ་ཆེ་ཚུན་ཆད་ཅིག་སོ་སོའི་ལུང་པ་ད་ལོ་མང་པོ་ཕྱིན་པ་རེད། འདི་མ་བརྗེད་པ་བྱས་བྱས་ཁོ་དྲན་བསྡད་ཀྱི་ཡོད་རེད། འགྱུར་བ་ཏན་ཏན་འགྲོ་གི་རེད། ད་ཡིན་ཅེས་གང་ལྟར་ག་ཡིན་ན་མིན་ནས་དེའི་ས་ཁུལ་དེ་ཡི་དེ་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གང་ལྟར་བོད་ཀྱི་ནང་པའི་ཆོས་ཆགས་བསྡད་ཡོད་རེད། ཨེ་ནི་བོད་ཀྱི་ནང་པའི་ཆོས་རྩ་བ་ཐུག་ས་དེ་བཀའ་འགྱུར་བསྟན་འགྱུར་དེ་ཡི་ཆགས་བསྡད་ཡོད་རེད། བཀའ་འགྱུར་བསྟན་འགྱུར་ཡི་གེ་དེ་བོད་ཡིག་རེད། ཤེས་སོང་ང་། ཅིག་འབྲས་ལྗོངས་པའི་འབྲས་ལྗོངས་ཀྱི་སྐད་ཡིན་ན་ཞིག་ལ་བསྒྱུར་དགོས་ཡོད་ས་རེད། ལ་དྭགས་ཁ་ཤས་ཀྱིས་པའི་ལ་དྭགས་ཀྱི་སྐད་ཡིན་ན་ཞིག་ལ་འགྲོ་དགོས་ཡོད་ཟེར་ནས་ཁོ་བཤད་མཁན་བྱུང་སོང་། དེ་དུས་ངས་འདི་ཟེར་གྱི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཆ་ཚང་ལ་དྭགས་ཀྱི་སྐད་ལ་བསྒྱུར་ཐུབ་མ་རེད་ད། འབྲས་ལྗོངས་ཀྱི་སྐད་ལ་བསྒྱུར་ཐུབ་མ་རེད་ད་ཟེར་ངས་བཤད་བསྡད་ཀྱི་ཡོད། རེད་པ་ཡ། ད་བཀའ་འགྱུར་བསྟན་འགྱུར་མི་དགོས་ན་ནི་ད་ག་རེད། དགོས་ཀྱི་ཡོད་ན་བོད་སྐད་དང་བོད་ཡིག་མ་ཤེས་པ་ཐབས་མེད་པ་ཆགས་ཀྱི་འདུག་བ། ཤེས་སོང་ང་། བྱས་ཙང་ཀ་བོད་སྐད་དང་བོད་ཡིག་སློབ་སྦྱོང་སྤྲོད་ཡག་ལ་ཡ་ང་ཚོ་བོད་རིགས་ཚོས་ཡ་དམིགས་བསལ་གྱི་ལས་འགན་ཅིག་ཡོད་རེད། ཤེས་སོང་ང་། ཨ་ནི་བར་སྐབས་སྙིང་རྗེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མོན་རྟ་དབང་ནས་ནུབ་ལ་དྭགས་བར་དུ་ཨ་ནི་གང་ལྟར་ཅིག་དགོན་པ་ཁག་ཡོད་པ་དེ་ཡི་དེ་ཅིག་སློབ་གཉེར་ཁང་ཅིག་བཟོ་དགོས་འདུག་ཟེར་ནས་ཁོ་རང་ཚོ་ཚོགས་པ་ཞིག་བཙུགས་ཤག་ཁ་སང་ང་མི་སྒེར་ལྡི་ལིར་ཐུག་པ་རེད། བསྔགས་བརྗོད་ཆེན་པོ་བྱས་རེད། དངོས་གནས་ད་ཅིག་ང་ཚོ་དཔེ་ཞིག་བཤད་ཡོད་དེ་རང་ཤེས་ཀྱི་རེད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད་ཟེར། ནོར་བུ་གཞན་ལ་ཤོར་དུས་སེམས་པ་གཏིང་ནས་སྐྱོ་བཅུག་ཟེར། ད་དེའི་བཟོ་འདྲ་ཅིག་རེད་བ། ད་དེའི་རིགས་གང་ལྟར་ཅིག་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལ་ཡོད་བསྡད་པའི་རིག་གནས་དེ་ཡི་དེ་སོ་སོའི་རིག་གནས་རེད། བཀའ་འགྱུར་བསྟན་འགྱུར་དེ་ཡང་ཡོད་བསྡད་པའི་ཁ་ཐུག་ལ་དོ་སྣང་སྐྱེ་མེད་པ་བྱས། རིམ་པས་བོད་སྐད་བེད་ག་ལ་བརྗེད། བོད་ཡིག་ཁྱོན་ནས་མ་ཤེས་པ་ཆགས་སོང་ན་ཨེ་ནི་གཞི་ནས་ད་ཅིག་མཁས་དབང་དེ་འདྲས་ཀྱིས་ད་ཅིག་སངས་རྒྱས་པའི་ལྟ་གྲུབ་སྐོར་དེ་འདྲ་བཤད་པ་ཡིན་ན་ཨེ་ནི་གཞི་ནས་འགྱོད་པ་སྐྱེ་ཡ་ཞིག་ཆགས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཁོང་ཚོ་བོད་ཡིག་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། འདུག་སེ་རེད། You all understand English? ཤེས་ཀྱི་རེད། ཨིན་ཇི་ཐོག་ཤེས་ཀྱི་རེད། ག་ད་སྐྱོན་མི་འདུག་ད་སྐྱོན་མི་འདུག་ད་ད་འདུག་གྱུར་ན། ཨོ། ད་བར་སྐབས་ད་ལ་དྭགས་ས་ཁུལ་ད་ཡར་རྒྱས་འདས་པའི་ལོ་ཕལ་ཆེར་ད་50 60འི་ནང་ལ་ཡར་རྒྱས་ཞེ་པོ་ཕྱིན་པ་ཞིག་རེད་ཤག་རང་ཨེ་ནི་ད་ད་ག་ཟངས་དཀར་ལ་ཆ་བཞག་ནས་ཁོ་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་དེ་ད་ཤེས་ཡོན་ཡར་རྒྱས་འགྲོ་ཡག་གི་དོན་དག་ལ་ཨེ་ནི་ང་རང་ཚོ་དེ་ཁྱེད་རང་ཚོ་ད་ལམ་གྲོན་གྱི་དེ་ལམ་སྒྲོན་ Model High School ས་ དེ། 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 ཧོ་ཡ། དབུགས་ཐེངས་གཅིག་ལ་ཡ། གྲ་སྒྲིག་ཟེར་ནས་རྫོབ་རྫོབ་ཏུར་ཤོར་ཉེན་ཁ་ཡོད་འདུག་གས། ཨོ་ཡ། ད་དེ་མཉམ་དུ་ལབ་ཤོག་ཨ། ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་ བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ ཤེས་འཆར་དུ་གསོལ། དངོས་འཛིན་འཁྲུལ་པའི་དྲི་མ་སེལ་དུ་གསོལ། སེམས་ཀྱི་ཐེ་ཚོམ་དྲ་བ་བཅད་དུ་གསོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། ཨོ་ཡ། ད་འགྲིག་སོང་། All your help. You see, this is part of preservation of Tibetan culture. Now, today's reality, the last over, I think, 60 years, inside Tibet, almost systematic sort of destruction of Tibetan culture. So, in Himalayan range, traditionally same cultural heritage. So here freedom there. So the preservation of Tibetan culture, mainly Tibetan language, and in Tibetan language, now I think now best knowledge, best explanation about emotion, about mind, and how to tackle emotion, mind, I think available only in Tibetan language, not in English or French also, or Spanish. See, no hope. I think modern India, modern Hindi, also no hope. Only Sanskrit. Now Sanskrit, dead language. So now among the living language of about maybe 1,000 different language, I think only Tibetan language can explain the very sophisticated sort of philosophy as well as the psychology and Buddhist logic. These, so therefore, preservation of Tibetan culture is not only concern for 6 million Tibetan people, but I think that firstly, whole Buddhist world, Tibetan Buddhist knowledge is very, very relevant. And then as far as the psychology, and then sort of how the method to tackle emotion, this is concerned, I think relevant whole humanity, isn't it? So therefore, you see, the preservation of Tibetan culture in this Himalayan range, very, very helpful. So I very much appreciate all your help. Thank you. Thank you. ཨ་ནི་སྤུ་གུ་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། ཅི་ན་དེ་དག་རྒྱ་མཚོ་དབུས་ཡོངས་འཛོམས། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ལ་ལས་ཀུན་གྱི། རྩེ་མེད་དུ་ཉེ་རྒྱུ་འཇོམས་པའི་དགྲ་དང་ཕྱི་མའི་རྒྱུ། མྱུར་དུ་སྐྱོབ་པའི་ཐུགས་རྗེ། ཐུབ་ཀུན་མཁྱེན། ཉོན་མོངས་གདོན་གྱིས་གནོད་པའི་ལྷ་མཆོག་གི། རང་གཞན་གཉིས་ཕུང་གི་བའི། ཉིན་བྱེད་ཡུལ། མི་བསྲུན་སྐྱེ་བོའི་ཚོགས་རྣམས་ལ་གདོན་མི། ཡོངས་ཐོབ་བྱམས་བརྩེ་མཛའ་བའི། དཔལ་ལ་སྦྱོར། ཞི་ན་ནི་དུ་ན་པེ་ཏོ་པེ་ཏོ། ཡོངས་རྫོགས་གོ་ཆོ་ར་བ་ཙམ་ནས་པེ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བ་ཉིད་དུ་གསོལ། དེ་དང་དེ་འཛིན་ཆབ་སྲིད་ར་རི་ལས། མཆེད་པའི་ལུས་སྲོག་ཡོངས་སྐྱོང་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་འཁོར་འདས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། ཤེས་བྱའི་རྒྱལ་པོའི་སྤྱན་སྔར་གང་ཆེན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། རྗེས་བཟང་དེ་གིས་མྱུར་དུ་འཆར་བར་གསོལ། ན་ཐོག་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བསྟན་འཛིན་སྟོབས། ལས་འབྲས་བསླུ་མེད་བདེན་མཐུ་བདག་ཅག་གིས། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཨོ་ཡ། དེ་ཡང་དེ་ནི་བདེན་ཚིག་སྨོན་ལམ་ནང་ལ་ཡ། ཨེ་ནི། ད་ལྟ་ང་ཚོ་དཀའ་ངལ་དེའི་རིགས་མར་བཤད། ད་དཀའ་ངལ་འཕྲད་ཡག་རྒྱུ་རྐྱེན་གཙོ་བོ་དེ། ཨེ་ནི། བླང་དོར་གྱི་གནས་ལ་རྨོངས་པའི་མ་རིག་པའི་དབང་གིས་ཨེ་ནི་ང་ཚོ་དཀའ་ངལ་དེ་འཕྲད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་ད་ང་ཚོ་རྒྱ་རིགས་གྲོགས་པོ་ཚོས་བླང་དོར་གྱི་གནས་ལ་རྨོངས་པའི་མི་ཤེས་པ་དེ་ཕར་བསལ་ནས། ཨེ་ནི་ག་ས། བླང་དོར་འབྱེད་པའི་བློ་མིག་མྱུར་ཐོབ་ཅིང་། ཨོ་འདུག་ཟེར་ནས་ད་ག་འདྲ་བོད་པའི་དཀའ་ངལ་སེལ་ཡག་ཅིག་རེད་ད། རང་རྒྱལ་གཞན་ཕམ་ཟེར་ཡག་དེ་སྲིད་ཀྱི་མ་རེད་ད། ང་ཚོ་དཀའ་ངལ་འདི་ཡི་འདི་རྨོངས་པའི་དབང་གིས་དཀའ་ངལ་དེ་འཕྲད་པ་རེད། ང་ཚོ་རྒྱ་རིགས་མང་པོ་ཅིག་བོད་ཀྱི་དངོས་ཡོད་གནས་ཚུལ་མ་ཤེས། ད་སོང་ཨ་ནི་མིའི་སྤྱིར་བཏང་གི་བསམ་བློའི་འགྲོ་སྟངས་དེ་ཡི་དེ་མ་ཤེས་པ་བྱས། ཨ་ནི་དཔེ་དྲག་རྩུབ་ཁོ་ར་བྱས་ནས་མིའི་བསམ་བློ་འགྱུར་བ་བཏང་ཐུབ་ཀྱི་རེད་བསམ་པའི། གང་ལྟར་སྤྱིར་བཏང་ད་totalitarian system དུ་དེ་འདྲའི་བསམ་བློ་གཏོང་གི་འདུག་བ། ཁོ་མ་ཤེས་པ་རེད། ད་དེ་ཁུངས་འཁྱོལ་ཁྱོན་ནས་ཡོད་མ་རེད། ད་ད་རེས་ཁ་སང་རྒྱ་ནག་དང་ལོ་40འི་གོང་གི་རྒྱ་ནག་ཞེ་པོ་འགྱུར་བ་ཕྱིན་ཚར། ཤེས་སོང་ང་། བྱས་ཙང་ཀ་ལེགས་ཉེས་འབྱེད་པའི་བླང་དོར་གྱི་མིག་ཐོབ་ནས་ཨེ་ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱ་ནག་ལ་ཡང་ཕན་ཐོགས་རླབས་ཆེན་བྱེད་ཐུབ་ཡག་ཅིག་ཡོད་རེད། ཨེ་ནི། རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཤུགས་ཆེན་པོ་འགྲོ་བའི་ཁ་ཐུག་ལ་ང་ཚོ་བོད་ལ་ཚུར་བོད་ཅིག་གི་དེང་རབས་ཅན་གྱི་ད་དངོས་པོ་ཡར་རྒྱས་ཡོང་ཡག་ལ་ཏན་ཏན་རྒྱ་ནག་ནས་ཚུར་ང་ཚོ་ཕན་ཐོགས་ཆེན་པོ་བྱེད་ཐུབ་ཡག་ཅིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད་དེ། ང་ཚོ་རང་བཙན་མི་རྩོད་པར་ཨེ་ནི་དབུ་མའི་ལམ་ཟེར་ནས་བཤད་བསྡད་ཁོ་གཉིས་ཕན་ཅིག་ རེད་ད། རྒྱ་ནག་རྒྱལ་ཁབ་ལ་ཡིན་ནའི་ཕན་ཡག་བོད་པ་ལ་ཡིན་ནའི་ཕན་ཡག་ཅིག་ང་རྟག་པར་European Union དེ་ལ་ཡ་ང་ཡིད་འཕྲོག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། I always admire the spirit of European Union. Quite obvious, after Second World War, now last, I think a few decades, European continent very peaceful. No killing each other. If European Union not develop, then I think last few decades, I think there must be some quarrel, some killing. And then, ཁོ་ཚོ་ཕ་རན་ཆི་ཟེར་རེད། ཕ་རན་ཆི། So I really admire General de Gaulle and German Adenauer. During wartime, arch enemy. But then after Second World War, you see, they use common sense. So it is more important common interest rather than individual sovereignty. So they develop European Union. I think very wise. American president have something different view. We have to ask him what is his reason. I feel the spirit of European Union, I think wonderful. Now President, French president also, I think wonderful, really. And German Chancellor, Merkel, somebody, Merkel, I think wonderful. So therefore, we also felt 7th century, 8th century, 9th century, according Chinese history book, you see, they clearly mentioned at that time three independent sovereign states, China, Mongolia, Tibet. According to Chinese history book. So, according Chinese history book, they say, since, you see, the Tang Dynasty till Manchu Dynasty, in Chinese history book, never mentioned Tibet as a part of China. So, past history is a history. But we are thinking future and also, you see, present sort of situation. Then, as early as 1974, we decided not seeking independence or separation, remain within the People's Republic of China. And all those rights which mentioned in Chinese constitution should implement fully. So that's our stand. So now, China is changing. So from our side, door open. So because of that, the Chinese sort of hardliner official, they still insist Dalai Lama as a separatist. But the whole world knows Dalai Lama not separatist. We are not seeking independence. President Obama, after our meeting, his short statement mentioned the American president fully support about Tibetan middle way approach. So whole world knows we are not seeking independence. But in spite that, those hardliner of Chinese, you see, I think they find it difficult to explain Chinese people if Dalai Lama not seeking independence, that make clear. So for their sort of, according their sort of hardliner policy, they still, you see, useful, describe Dalai Lama as a separatist. Now, I think last one year, the criticism directly towards me now less and less. We'll see. 1918, now 1919, then 20, perhaps next one or two years, maybe some change may come. Okay.